གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལ་ཡང་ཨ་ནི་གདན་ས་ཁག་ནང་ལ་ཡང་ལོ་རྟག་པར་ལ་རྣམ་འགྲེལ་མཚན་འབུལ་དམ་བཅའ་ཚོགས་སྲོལ་ཡོད་པ་བཞིན། ཨ་ནི་ད་རེས་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་དེའི་ནང་ལ་ཡང་ཨ་ནི་རྣམ་འགྲེལ་མཚན་འབུལ་དམ་བཅའ་དང་འབྲེལ་བའི་སྐོར་ལ་ཡང་ང་ཚོ་བཅར་འདྲི་ཐུང་ཐུང་ཅིག་བྱེད་ཀྱི་ཡིན། ད་རེས་བཅར་འདྲི་དེའི་ཆེད་དུ་ལ་ཡང་འབྲས་སྤུངས་བློ་གསལ་གླིང་གི་བླ་མ་གཞུང་ལས་པ་ཨ་ནི་དགེ་བཤེས་བསྟན་འཛིན་དཔལ་མཆོག་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ཀྱིས་ཐོག་མར་རྒན་ལགས་ཁྱོད་རང་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞུ། ང་སྤྱིར་བཏང་སྐྱེས་ས་དེ་རྒྱ་གར་ནང་ལ་སྐྱེས་པ་རེད་བ། ཨ་ནི་ཆུང་ཆུང་སྐབས་ལ་ཡང་ཌལ་ཧོ་སི་སློབ་གྲྭ་ཕྱིན། ལོ་ཁ་ཤས་ཤིག་ཕྱིན། ཨ་ནི་དེ་ནས་ལོ་11་ཐོག་ལ་ཡང་ད་ལྟ་རྡ་རམ་ས་ལའི་ཚེ་མཆོག་གླིང་ཡོད་བ། ཚེ་མཆོག་གླིང་ལ་ལོ་7་ཙམ་ཞིག་ད་དགེ་འདུན་པའི་གི་ད་སྔོན་འགྲོའི་སློབ་སྦྱོང་དེ་ག་དེ་བྱས། ཆོ་ག་ཕྱག་ལེན་སྐོར་དེ་ག་དེ་སྦྱངས། དེ་ནས་དེ་92་ལོ་ལ་དེ་སླེབས་ནས། ཨ་ནི་2013་ལོར་དེ་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་དེའི་དཀྱིལ་དེ་ལ་ཡང་གྲྭ་ཚང་གི་2007་ནས་13་བར་དུ་ལོ་7་ཙམ་ཞིག་རིང་ལ་ཡང་གྲྭ་ཚང་གི་དབུ་མཛད་ཀྱི་ལས་འགན་འཁུར། ད་ལྟ་བླ་མ་གཞུང་ལས་པའི་ལས་འགན་དེ་འཁུར་བཞིན་པ་ཡིན། ལགས་སོ་རྒན། ཨ་ནི་ད་སྤྱིར་བཏང་གདན་ས་ཁག་ནང་གི་ད་ལྟ་རྣམ་འགྲེལ་མཚན་འབུལ་དམ་བཅའ་དེ་ཚོགས་སྲོལ་འདུག་གི། ལགས། འདི་ལ་སོང་ཙང་རྣམ་འགྲེལ་མཚན་འབུལ་དམ་བཅའ་ལ་ཡང་ད་ལྟ་ང་ཚོ་ད་ལོ་རྟག་པར་ཚོགས་ཡོད་པ་སོང་ཙང་དེའི་བྱུང་རིམ་ག་འདྲ་ཞིག་ཡིན་མིན་དང་། ཨ་ནི་སྤྱིར་བཏང་རྣམ་འགྲེལ་མཚན་འབུལ་དམ་བཅའ་དེ་བོད་ནང་ལ་ཚོགས་སྲོལ་ག་འདྲ་ཡོད་མེད་དང་། ད་ལྟ་རྒྱ་གར་ནང་ལ་ཚོགས་སྲོལ་ག་འདྲ་ཡོད་མེད་དེ་ག་ངོ་སྤྲོད་ཞིག་གནང་རོགས་ཞུ། ལགས་སོ། གནའ་སྔ་མོ་བོད་ལ་ཡིན་ན་ང་ཚོ་ད་ལྟ་རྣམ་འགྲེལ་མཚན་འབུལ་དམ་བཅའ་དེ་འཇང་དགུན་ཆོས་ཚོགས་ཀྱི་ཡོད་རེད་བ། འཇང་དགུན་ཆོས་རང་གི་ས་ལ་ཡ་གྲྭ་ཚང་གི་རྣམ་འགྲེལ་མཚན་འབུལ་དམ་བཅའ་དེ་ཚོགས་ཀྱི་འདུག་འཇང་དགུན་ཆོས་ཀྱི་ད་འཇང་རང་ལ་ཚོགས་ཀྱི་འདུག་དེ་གྲྭ་ཚང་རང་གི་ཚོགས་ཀྱི་འདུག་འདུག་སེ་བྱས། ཨ་ནི་ད་ལྟ་ང་ཚོ་ད་ལྟ་རྒྱ་གར་ལ་ཚུར་སླེབས་པའི་རྗེས་ལ་འཇང་དགུན་ཆོས་ལ་རྣམ་འགྲེལ་མཚན་འབུལ་དམ་བཅའ་ཚོགས་ཀྱི་ཡོད་རེད་ལ། ཨ་ནི་དེ་གྲྭ་ཚང་གི་དམིགས་བསལ་ཚོགས་ཡག་གི་འཇང་ལ་ཚོགས་ཡག་གི་རྣམ་འགྲེལ་མཚན་འབུལ་དམ་བཅའ་དེ་ད་ལྟ་གྲྭ་ཚང་རང་ལ་ཚོགས་ཀྱི་ཡོད་རེད། ད་འདི་ང་ཚོ་ལོ་གསར་གྱི་ད་ཉི་མ་ཁ་ཤས་ཅིག་གི་གོང་ལ་ཡ་ལོ་དུ་རྣམ་འགྲེལ་མཚན་འབུལ་དམ་བཅའ་དེ་ཚོགས་ཡོད་ར། ད་རྣམ་འགྲེལ་མཚན་འབུལ་དམ་བཅའ་དེ་ད་ད་ལྟ་ཞུས་པ་ནང་བཞིན་བྱས། ཁམས་ཚན་སོ་སོ་ལ་ཚོགས་ཡག་ཅིག་ཡོད་རེད་བ་ལ། འདི་གནའ་སྔ་མོ་ནས་བོད་ལ་ཡོད་དོ། ད་ལྟ་ང་ཚོ་ཁ་སང་ཁེ་ཉིན་ཚོགས་རེད་བ། འོ་དེ་བོད་རང་ནས་ཁམས་ཚན་ལ་ཚོགས་ཀྱི་འདུག་འོ་དེ་འདྲ་ཚོགས་ཀྱི་འདུག་ཡིན་ནའི་གྲྭ་ཚང་ལ་ཚོགས་ཡ་དེ་ད་མཁན་ཟུར་རིན་པོ་ཆེ་རྒན་པད་མ་རྒྱལ་མཚན་རིན་པོ་ཆེ་གིས་མཁན་རིན་པོ་ཆེ་གནང་བའི་སྐབས་ལ་ཡ་ད་དེ་སྲོལ་ཀ་དེ་བཏོད་གནང་བ་འདྲ། འོ་དེ་འདྲ་ཅིག་རེད་ཤག་ལགས་སོ་རྒན། ཨ་ནི་ད་ད་ལྟ་ཚོགས་སྲོལ་ཡོད་པའི་གི་རྣམ་འགྲེལ་མཚན་འབུལ་དམ་བཅའ་ཞིག་དང་། དེའི་གཞུང་ཆེན་བཀའ་པོད་ལྔ་ནང་རྣམ་འགྲེལ་གཅིག་པོ་མིན་པའི་ཡང་གཞུང་ཆེན་བཀའ་པོད་ལྔ་གཞན་པ་ལ་ཚོགས་སྲོལ་ཡོད་རེད་པས། ཨ་ནི་དེ་ནང་བཞིན་གྱི་ད་ལྟ་རྣམ་འགྲེལ་མཚན་འབུལ་ཚོགས་དུས་བཟང་པོ་ཨ་ནི་དམ་བཅའ་བ་དང་ཡང་རྟགས་གསལ་བཏང་མཁན་ནི་དེ་ཚོ་སོ་སོ་དེ་ཨ་ལས། ལགས་རེད། རྣམ་འགྲེལ་སྤྱིར་བཏང་བོད་ལ་ཡིན་ན་ད་ལྟ་ཞུས་པ་ནང་བཞིན་བྱས་རྣམ་འགྲེལ་མཚན་འབུལ་དམ་བཅའ་དེ་ཚོགས་ཀྱི་ཡོད་པ་བྱས། གཞན་པ་བཀའ་པོད་གཞན་པ་ལ་ཡང་མཚན་འབུལ་དམ་བཅའ་དེ་ཚོགས་པའི་སྲོལ་མི་འདུག་ད་ཡིན་ནའི་འདི་འདྲས་ཡོད་རེད། འཛིན་གྲྭ་སོ་སོ་དང་འདི་འདྲས་བྱས་ནས་ཡང་མཚན་འབུལ་འདི་འདྲས་སོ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 ་བྱས་ད་སོ་སོ་རང་གི་དང་འདོད་བྱས་ནས་ཚོགས་མཁན་དེ་འདྲ་གྲྭ་ཚང་རང་གི་གོ་སྒྲིག་བྱས་བྱས་ཚོགས་པ་དེ་མི་འདུག་ཡིན་ན་ཡང་ཕྱིས་སུ་ད་རྣམ་འགྲེལ་ལ་ཡོད་པ་ནང་བཞིན་བྱས་ནས་དབུ་མ་དང་ཕར་ཕྱིན་གཉིས་ལ་མཚན་འབུལ་དམ་བཅའ་ཚོགས་ན་ཡག་པོ་ཡོད་པ། དགེ་མཚན་འདི་འདྲ་གཟིགས་བྱས་ད་ལྟ་ལོ་མང་པོ་ཞེ་པོ་ཕྱིན་ཚར་རེད། ད་ལོ་30་40་འགྲོ་ཚར་བ། འོ་འདི་འདྲ་བྱས་བྱས་ན་རྣམ་འགྲེལ་མཚན་འབུལ་མ་གཏོགས་མིན་པ་བྱས་དེ་སྒང་ལ་ཡ་ཕར་ཕྱིན་དང་དབུ་མ་གཉིས་ཀྱི་མཚན་འབུལ་དམ་བཅའ་ཡོད་པ་བྱས། འོ་དུ་ད་ལྟ་ང་ཚོ་གྲྭ་ཚང་ནང་ལོགས་ལ་ཡིན་པ་ཡིན་ན་དབུ་མ་བྱས་ཕར་ཕྱིན་བྱས་རྣམ་འགྲེལ་གསུམ་གྱི་མཚན་འབུལ་དམ་བཅའ་དེ་ད་ལོ་ཆ་ཅན་བྱས་ནས་ཚོགས་ཀྱི་ཡོད་རེད། འདིའི་དམ་བཅའ་བསྡད་མཁན་དེ་གསུངས་ར། དམ་བཅའ་བསྡད་མཁན་དེ་ལོ་ད་གའི་དགེ་བཤེས་ལྷ་རམས་པ་ག་ཚོད་ཡོད་པ་ཡིན་ན་འོ་དེ་གའི་དུ་ཡོངས་རྫོགས་ཀྱི་དམ་བཅའ་ལ་བསྡད་དགོས་པ་རེད། དམ་བཅའ་བསྡད་མཁན་དེ་ད་དཔེར་ན་ད་ལོ་ཆ་བཞག་པ་ན་ལྷ་རམས་54་རེ་ཅིག་འདུག་བ། འོ་དེ་ད་ཁོ་ཚོ་དེ་གའི་དེ་དམ་བཅའ་བསྡད། རྟགས་གསལ་བཏང་མཁན་དེ་ལ་ཡ་དེ་ད་དཔེར་ན་དབུ་མ་རེ་ཅིག་ཡིན་པ་ཡིན་ན་ད་ལོ་དབུ་མ་འཛིན་གྲྭ་གསུམ་གོ་རྒྱུགས་སྤྲད་ཚར་ནས་ད་རྒྱུགས་ཐོན་མཁན་ཅིག་ཡོད་རེད་བ། འོ་དེ་འཛིན་གྲྭ་གསུམ་དེ་གི་ད་འགན་ལེན་ནས་རྟགས་གསལ་བཏང་གི་ཡོད་རེད་ད། འདི་བྱས། ཕར་ཕྱིན་ཡང་ད་ག་ནང་བཞིན་ང་ཚོ་གྲྭ་ཚང་ལ་ཡིན་ན་ཕར་ཕྱིན་འཛིན་གྲྭ་བདུན་ཡོད་རེད། ཕར་ཕྱིན་འཛིན་གྲྭ་བདུན་འདི་གི་ད་ཕར་ཕྱིན་འཛིན་གྲྭ་ཐོན་མཁན་ཅིག་ཡོད་རེད་བ། རང་རང་གི་འཛིན་གྲྭ་ཐོན་མཁན་ཅིག་ཡོད་རེད་བ། སློབ་ཚན་ཚར་ཚར་རྒྱུ། འོ་འདི་གི་ད་རྟགས་གསལ་དེ་བཏང་གི་ཡོད་རེད། ད་འདི་འཛིན་གྲྭ་བདུན་ལ་ཡ་རྟགས་གསལ་བདུན་བྱས། ཕར་ཕྱིན་མཚན་འབུལ་དམ་བཅའ་སྒང་ལ། དབུ་མའི་དེ་སྐབས་ལ་ཡ་འཛིན་གྲྭ་གསུམ་མ་གཏོགས་མེད་དུས་ཙམ་པ་འཛིན་གྲྭ་རེ་རེ་ལ་ཉུང་མཐའ་ལ་རྟགས་གསལ་གཉིས་ཙམ་ཅིག་འཁྱེར་གྱི་རེད། འོ་དེ་འདྲས་བྱས་ནས་ཚོགས་ཡོད་རེད། ལགས་སོ། རྒན་ད་ལྟ་རྒན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ད་ལྟ་རྟགས་གསལ་རྣམ་འགྲེལ་ཚིག་འབུལ་གྱི་དམ་བཅའ་བཏང་དུས་ཙམ་པ་ཨ་ནི་དམ་བཅའ་བ་མང་ཤོས་དེ་དགེ་བཤེས་ལྷ་རམས་པ་རྐྱང་རྐྱང་རེད་དོ་རྒན། དགེ་བཤེས་ལྷ་རམས་པ་ད་ལོ་ཡིན་ན་ད་50་ལྷག་ཙམ་ཐོན་འདུག་ཨ་ནི་ལོ་རེ་རེ་དགེ་བཤེས་ལྷ་རམས་པ་ག་ཚོད་ཙམ་ཐོན་གྱི་ཡོད་ན། ཨ་ནི་ཡང་ཅིག་དགེ་བཤེས་ལྷ་རམས་པ་ཐོན་ཡ་ལ་ཡང་སློབ་གཉེར་ལོ་ག་ཚོད་ཙམ་གནང་དགོས་ཀྱི་རེད། ལགས། ད་སྔོན་མ་ད་ལྟ་ང་ཚོ་དེ་བར་སློབ་གཉེར་བྱེད་མཁན་དེ་དུས་གྲངས་ཀ་དེ་འདྲའི་མང་པོ་ཡོད་མ་རེད། ཨ་ནི་ཕྱིས་སུ་ད་སློབ་གཉེར་བ་མང་པོ་ཞེ་པོ་ཅིག་ཆགས་ཡོང་དུས་ཙམ་པ། ད་ལྷ་རམས་དེ་རང་བཞིན་གྱིས་མང་རུ་འགྲོ་གི་ཡོད་རེད་ད། དེ་བྱེད་དུས་ལོ་རེ་རེ་ལ་ད་ལྟ་ལོ་ཁ་ཤས་ཅིག་ཕྱིན་ཚར་རེད། ལྷ་རམས་60་ཙམ་60་ཙམ་ཐོན་གྱི་ཡོད་རེད་ད། 60་ནས་50་དཀྱིལ་ལ་ད་ག་དུས་ཡོད་ན་ཡོད་རེད་ད། ང་ཚོའི་གྲྭ་ཚང་འདྲ་པོ་ཅིག་ཡིན་ན། ག་རེ་རེད་ཟེར་དུས་ཙམ་པ། མ་གིའི་དགེ་ལུགས་རྒྱུགས་སྤྲོད་ཁོངས་ལ་ཞུགས་དུས་ནས། སློབ་གཉེར་བ་ཡ་ཚུད་ཡ་དེ་60་ཚུད་ཡོད་རེད་པ། གྲྭ་ཚང་གཅིག་ལ་ཡ། ད་ང་ཚོ་60་ཆ་ཚང་འགྲོ་གི་ཡོད་དུས། ཨ་ནི། དེ་དཀྱིལ་ལ་ཡ་རྒྱུགས་ཚད་མ་ལོན་པ་དེ་འདྲ་གཅིག་གཉིས་བྱུང་ན་མ་གཏོགས་གཞན་ཚང་མ་ལྷ་རམས་ཆགས་པ་ཡིན་ན། འོ་དེ་ཆ་ཚང་ལྷ་རམས་རྗེས་ལ་ཡ་ལེན་དགོས་རེད། ད་ལྷ་རམས་ཆགས་ཡ་ལ་ཡ། ང་ཚོའི་གྲྭ་ཚང་ར་ཅིག་ཡིན་ན། ལོ་23་ཙམ་འགོར་གྱི་རེད། ལོ་23་ཙམ་འགོར་གྱི་རེད། བསྡུས་གྲྭ་ལོ་རེའི་རྟགས་རིགས་དེ་ཚོ་ད་ལོ་ཁ་ཤས་ཤིག་འགྲོ་གི་རེད་པ། དེ་ནས་ཕར་ཕྱིན་འཛིན་གྲྭ་བདུན། དབུ་མ་འཛིན་གྲྭ་གསུམ། བསྡུ་བ་འཛིན་གྲྭ་གསུམ། མཛོད་གཉིས། ད་འདི་འདྲའི་ཅིག་སྐབས་ལ་ཡ། ད་འདི་ཚར་འགྲོ་གི་རེད། གྲྭ་ཚང་རང་གི་སློབ་གཉེར་དེ་ཚར་འགྲོ་གི་རེད། ཨ་ནི་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་བརྒྱབ་ཡིན་དུས་ལོ་23་ཙམ་ཅིག་འགོར་གྱི་འདུག་ལགས་སོ། དེ་ད་དགེ་བཤེས་ལྷ་རམས་པ་ལ་ལོ་23་ཙམ་སློབ་གཉེར་གནང་དགོས་ཡོད་རེད། ཡང་ཅིག་དགེ་བཤེས་འོག་ནས་སྤྱིར་བཏང་སློབ་གཉེར་བ་མང་པོ་ཡོད་པ་ཡིན་ན་ཡང་དགེ་བཤེས་ལྷ་རམས་ཐོན་ཐུབ་མཁན་ཁག་པོ་ཡིན་ས་རེད། མང་པོ་ཞིག་ཡང་དཀྱིལ་མ་ལ་བར་ཆད་བྱུང་ཡ་དང་། ཨ་ནི་ཡང་ཁ་ཤས་རྒྱུགས་སྤྲོད་ལ་སྐས་འཛེག་ལ་ན་བ་དང་བར་ཆད་བྱུང་བ་དེ་འདྲ་མང་པོ་བྱུང་ཡོད་ས་རེད། དེ་འདྲའི་གི་ཡང་ཅིག་གི་བྱུང་དེ་འདྲའི་གི་ད་དཔེར་ན་དགེ་བཤེས་ལྷ་རམས་པ་ཆགས་ཡ་ལ་ཡང་དཀའ་ལས་འདྲ་ག་ཚོད་ཡོད་ན། ད་དེ་ལོ་མང་པོ་ཅིག་སློབ་གཉེར་གནང་དགོས་རེད། ལོ་གཅིག་པུ་རེད་མི་འདུག་གི། ཡང་ཅིག་སོ་སོ་ལ་ཚོགས་དང་སོ་ནང་འདྲ་མང་པོ་ཅིག་དགོས་འདུག་རེད་ད། ད་དཔེར་ན་ང་ཚོའི་འཛིན་གྲྭའི་བཟོ་འདྲ་ཅིག་ཡིན་ན། དང་པོ་ད་ང་92་ལ་སླེབས་རེད་པ་དེ། ང་ཚོའི་འཛིན་གྲྭ་ཡར་བཟོ་དུས་འཛིན་གྲྭ་གསར་པ་ཡར་ད་ཚུགས་དུས་ཙམ་པ། འཛིན་གྲྭ་གཅིག་ལ་མི་200་ཙམ་ཅིག་ཡོད་རེད། རྗེས་མ་ང་ཚོ་དངོས་སུ་ཡར་ཐོན་དུས། བརྒྱ་སྐོར་ཅིག་འདུག་ད་ཕྱེད་ཀ་མ་ཟིན་ཙམ་ཅིག་དེ་བ་ཟ་ལ་ག་ད་མང་པོ་ཅིག་ད་བོད་ལ་ཕྱིན་པ་རེད། ད་སོ་སོ་ཕ་ཡུལ་ལ་ཕྱིན་དེ་མི་གས་མཛད་འཕྲིན་བསྐྱངས་དེ་འདྲ་བྱས་པ་ཡིན་ན་ད་འགྲིག་གི་རེད་པ། ཚང་མ་དེ་འདྲ་མ་རེད། ད་དེ་ཁ་ཤས་ལ་ཡ་ད་ཁོ་གཅིག་བསླབ་པ་ལ་སྐྱོན་ཤོར་ཡ་འདྲ་པོ་གང་ཅི་ད་རྒན་མང་པོ་ཅིག་གི་ཐོག་ནས་ད་གང་ཅི་འགྲོ་མ་ཐུབ་པ་མང་པོ་ཡོང་གི་རེད། ད་དེ་འདྲ་བྱེད་དུས། སྔོན་མ་ཡིན་ན་ད་དེང་སང་ད་དེ་འདྲའི་དཀའ་ངལ་ཡོད་མ་རེད། སྔོན་མ་ང་ཚོ་དང་པོ་སླེབས་པའི་སྐབས་ལ་ཡིན་ན་ཁ་ལག་གི་མཐུན་རྐྱེན་ད་ལྟ་དེ་འདྲ་ནང་བཞིན་ཡོད་མ་རེད། སྐྱོ་པོ་ཞེ་པོ་རེད། སྡོད་སའི་མཐུན་རྐྱེན་སྐྱོ་པོ་ཞེ་པོ་རེད། གང་ཅི་དཀའ་ངལ་མང་པོ་དཔེ་ཡོད་རེད་ད། ཨ་ནི་མི་ང་ཚོ་ད་གྲྭ་རྒྱུན་ཡོང་མཁན་མང་ཆེ་བ་གནམ་གཤིས་ས་བསིལ་པོ་ནས་ཡོང་མཁན་རེད་པ། འདི་ཚ་བ་ཞེ་པོ་བྱེད་དུས་ཙམ་པ་ཨ་ནི་ཁོ་མི་ཡི་ཚང་མ་རྒྱུས་མེད་འགྱོ་བྱས། ལུང་པ་ཡི་གསར་པ་གསར་རྐྱང་བྱས། འདི་ཡི་ཚ་བ་ཆེན་པོ་བྱས། ཨ་ནི་ཟ་ཡ་འཐུང་ཡ་ད་དེ་ཚོ་ཚང་མ་ལ་དཀའ་ངལ། ད་ད་ལྟ་དེ་ད་ལྟའི་དུས་ཚོད་ཀྱི་ད་ལྟ་ད་དགེ་བཤེས་བཏང་ཚར་བ་དེ་གས་དེ་ད་སྡུག་དཀའ་ལས་ར་བོ་ག་ལ་གང་འཚམ་ཅིག་མྱོང་ནས་ཡོང་མཁན་རེད་ད། ད་བྱས་ཙང་ཨ་ནི་ད་ཡག་ཤོས་གཅིག་ལ་ཡ་ད་ལྟའི་དུས་ཚོད་ནས་གཞི་བྱས་ནས་ཁོ་ཁྲ་ཁྲ་ཟིང་ཟིང་མོ་བཱིལ་ཟེར་མཁན་ཟེར་རོ། ད་ཀམ་པུ་ཊར་ཟེར་མཁན་རེད། ད་ཁྲ་ཁྲ་ཟེར་མཁན་ཟེར་མཁན་ཡོད་མ་རེད་པ། དཔེ་ཆ་རྐྱང་རྐྱང་ལྟ་ཡ་རེད། དཔེ་ཆ་ལྟ་ཡ་ན་མ་གཏོགས་གཞན་པ་ནི་ཁོ་རྣམ་གཡེང་བྱེད་ས་དཔེ་ཉུང་ཉུང་རེད་པ། རྣམ་གཡེང་བྱེད་གར་འགྲོ་དགོས་ན་ཐག་རིང་པོ་ཅིག་ལ་འགྲོ་ན་མ་གཏོགས་སོ་སོའི་འཁྲིས་ལ་ཡ་སྟབས་བདེ་པོ་བྱས་རྣམ་གཡེང་བྱེད་ཡ་དེ་གོ་སྐབས་དེ་མེད་པ་དེ་ད་ང་རང་ཚོའི་བསོད་ནམས་ཀྱི་བཟོ་འདྲ་ཅིག་རེད་ཤག་ད་ད་ལྟ་དེ་ཚོ་མང་པོ་ཅིག་བྱེད་དུས་ཙམ་པ་ད་དཀའ་ངལ་ཡོད་རེད་ད། ལགས་སོ། རྒན་ད་ད་ལྟ་རྣམ་འགྲེལ་ཚིག་འབུལ་དམ་བཅའ་དེ་གཞུང་ཆེན་བཀའ་པོད་ལྔ་ནང་ཡང་རྣམ་འགྲེལ་ཚིག་འབུལ་དམ་བཅའ་ལབ་ནས་ག་རེ་བྱས་ནས་བཞག་གི་ཡོད་ན། ཨ་ནི་དེ་སྤྱིར་བཏང་ད་སློབ་གཉེར་བ་རྣམ་པ་ཚོར་ཆ་མཚོན་པ་ཡིན་ན་དེ་ག་ཚོད་གལ་ཆེན་པོ་ཆགས་ཡོད་རེད། ལགས་རེད། སྤྱིར་བཏང་བཀའ་པོད་ལྔ་ཀའི་ད་གལ་གནད་འདྲ་པོ་བརྩིས་པ་ཡིན་ན་ད་འདྲ་པོ་འདྲ་པོ་ཅིག་ཡོད་རེད་པ། ཡིན་ནའི་རྣམ་འགྲེལ་ལ་ཡ་ཤུགས་རྒྱག་ཡ་དེ་ག་རེ་རེད་ཟེར་ན། རྣམ་འགྲེལ་དེ་སྤྱིར་བཏང་དེ་ཟེར་དགོས་རེད། སྤྱིར་བཏང་བཀའ་པོད་ལྔ་ལ་ཡ་དེ་འདྲས་ཟེར་ཡ་ཅིག་ཡོད་རེད། རྣམ་འགྲེལ་དེ་ཕར་ཕྱིན་གྱི་རིགས་ལམ་རེད། ཨ་ནི་དབུ་མ་དེ་ཕར་ཕྱིན་གྱི་སྙིང་པོ་རེད། འདུལ་བ་དེ་ཕར་ཕྱིན་གྱི་བསླབ་བྱ་རེད། མཛོད་དེ་ཕར་ཕྱིན་གྱི་དྲང་འགྲེལ་རེད། བྱས་ཙང་དེ་བྱེད་དུས་ཙམ་པ་ད་ཕར་ཕྱིན་དང་དབུ་མ་དང་མཛོད་དང་འདུལ་བ་དེ་གས་དེ་ད་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་ན་ད་རྣམ་འགྲེལ་གྱི་རིགས་ལམ་དེ་མེད་པ་ཡིན་ན་ད་རྩ་ནས་ཡོང་གི་མ་རེད་ད། ག་རེ་རེད་ཟེར་དུས་ཙམ་པ་ད་རྣམ་འགྲེལ་གྱི་ནང་ལོགས་ལ་རྒྱུ་མཚན་གྱི་ཐོག་ནས་འདི་ག་རེ་ཡིན་ན། འདི་ག་རེ་བྱས་ནས་ཡིན་ན། འདི་ཡིན་ན་འདི་ཡིན་དགོས་ཀྱི་ཡོད་ན་ཨ་ནི་དེ་འདྲས་ཅིག་ཡོད་རེད་པ། འདི་ཁྱེད་རང་ག་འདྲས་བསམ་བློ་བཏང་གི་ད་འདུག་ཟེར་ནས་ཁོ་ དཔྱད་པ་བྱེད་ཡག་གི་ལྡེ་མིག་རབ་ཤོར་བ་དེ་རྣམ་འགྲེལ་ཆགས་དགོས་རེད། ད་བྱས་ཙང་ཀ་ད་ལྟ་དགེ་ལྡན་པའི་ཆོས་གྲྭ་དེ་ཚོ་ཆེན་པོ་དེ་ཚོ་ཡིན་ན་ད་རྩོད་གྲྭ་ཟེར་གྱི་རེད་བ། གཙོ་བོ་རྩོད་པའི་ལམ་ནས་ད་གཞུང་ལ་ཡ་གོ་བ་དང་ཨ་ནི་ཁོའི་ནང་དོན་དེ་ཧ་གོ་བ་བྱེད་ཡག་གི་ལག་ཆ་དེ་མ་བཟོ་ནས་གཙོ་བོ་དེ་རྩོད་པ་རེད། ད་ལྟ་ཡང་ཆོས་བརྒྱུད་ཁག་ཁ་ཤས་ད་ལྟ་ང་ཚོ་བཤད་གྲྭ་ཟེར་བྱས་བྱས་བཤད་པ་གཙོ་བོ་བྱས་ནས་ད་འགྲོ་ཡ་བྱས། དགེ་ལྡན་པའི་དགོན་པ་དེ་ཚོ་ཚང་མ་རྩོད་པ་གཙོ་བོ་བྱས་ནས་འགྲོ་ཡ་བྱས། ད་དེ་མ་ཡིན་དུས་རྩོད་པ་ལ་ཡ་ད་རྣམ་འགྲེལ་གྱི་རིགས་ལམ་དེ་མེད་ན་རྩ་ནས་ཡོང་གི་ཡོད་མ་རེད་ད། བྱས་ཙང་ཀ་འདི་ཡ་ང་ཚོ་ལོ་ཆ་ཆེན་བྱས་ནས་དགུན་ཁ་ལ་ཡ་ཚོགས་ཀྱི་འདུག་བ། དེ་ག་རེ་རེད་ཟེར་དུས་ཙམ་པ་ད་ལོ་འཁོར་མོ་དེ་ད་གཞུང་ཁོ་ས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 ོའི་ལོ་རེ་རེ་རེ་གི་ད་སློབ་ཚན་ཡོང་གི་རེད་པ། ཡང་དགུན་ཁའི་རིང་དེ་ཡང་རིགས་ལམ་ལ་ཡ་དམིགས་བསལ་གྱི་ཡང་ཁོ་དུས་ཚོད་ཞིག་བཏོན་བྱས་སྦྱོང་བརྡར་ཅིག་བྱས་པ་ཡིན་དུས། དེའི་ཤུགས་དེ་གས་ད་ཡང་ལོ་འཁོར་མོ་ཁོ་རང་ཡང་དེ་གི་དང་དེ་ངེས་སོར་བྱས། འོ་དེ་འདྲ་ཡིན་ཙང་བྱས་ཙང་ང་རྣམ་འགྲེལ་དེ་དགུན་ཁ་ལ་བྱས། འདི་ལ་ཡང་དང་དོད་ཞེ་པོ་ཅིག་བྱས་དེ་རྒྱུ་མཚན་འོ་དེ་འདྲ་ཅིག་རེད། ལགས་སོ། རྒན་ནི་ངའི་དྲི་བ་ད་ག་ཡིན། ཡང་ཅིག་ད་ལྟ་ང་གཉིས་ཀའི་བཅར་འདྲི་དང་འབྲེལ་བ་ཡོད་རྒྱུ་གི་ཡང་ཅིག་ཆད་པ་ལྷག་པ་འགྲོ་ཡིན་ན་རྒན་ག་ནས་ཡོད་ཞུ་སོང་། ད་དམིགས་བསལ་ཞུ་ཡ་ཟེར་མི་འདུག་དམིགས་བསལ་ཞུ་ཡ་ཟེར་མི་འདུག་དྲན་གྱི་མི་འདུག་ལགས་སོ། ལགས་སོ། ནི་ང་ཚོ་བཅར་འདྲི་ད་ག་རང་མཇུག་སྒྲིལ་ཡིན། ལགས་སོ། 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 གསན་པ་ལྷན་རྒྱས། ཐེངས་འདིར་བོད་ཀྱི་བང་ཆེན་གྱི་རྣམ་འགྲེལ་མཚན་ཕུད་དམ་བཅའ་དང་འབྲེལ་བའི་སྐོར་ལ་ཡང་བཅར་འདྲི་འདི་ད་ག་མཇུག་སྒྲིལ་གྱི་ཡིན། ཐེངས་རྗེས་མའི་ལེ་ཚན་ནང་ཚུར་ཡང་བསྐྱར་མཇལ་ཐུབ་ཀྱི་ཡོང་།